ད་ང་བསྟན་འཛིན་ཞིག་ལ་ང་རང་དམིགས་བསལ་གྱི་བརྗོད་གཞི་འདྲ་བོ་འདི་འདྲ་གང་ཡང་མེད། ཡིན་ན་ང་རང་གིས་དེ་རིང་ཚོར་བ་ཅིག་བཤད་ཀྱི་ཡོད། ཚོར་བ་བཤད་དགོས་ཡ་དེ་ད་ལྟ་སྤྱི་ཚོགས་ནང་ལོགས་ལ་འདུག་སེ་ལྟ་བསྡད་དུས་ཙམ་པ། གང་ཟག་བྱེ་བྲག་པ་མི་བྱེ་བྲག་པ་གཅིག་གིས་ཨ་ནི་འདི་འདྲས་ཅིག་གསུངས་བྱས་ཕེབས་བསྡད་ཀྱི་འདུག 1959་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་བཞག་ཡ་འདི་ཨ་ནི་ཚོགས་པ་བྱེ་བྲག་པ་ཙམ་གཅིག་གི་མ་རེད། དེ་ཡང་མི་གཞན་པ་གཙོ་གལ་རེད་ཟེར་མཁན་ལ་སོགས་པ། དེ་ག་ནང་བཞིན་གཅིག་གིས་ད་ལྟ་བར་དུ་ཆོལ་ཁ་འདི་གི་ལས་ཀ་ག་རེ་བྱས་པ་ཡིན་ན་གཅིག་སྒྲིལ་གྱི་ངོ་བོ་ལ་བལྟས་བྱས། ཨ་ནི་ཆོལ་ཁ་འདི་གིས་བྱས་བཞག་པ་འདི་གསལ་པོ་ཞེ་པོ་ཅིག་ཡིན། ཨ་ནི་དཔེ་མཚོན་འདྲ་བོ་ཅིག་ཁོ་རང་ཚོས་ཁོ་རང་གིས་འདི་ག་འདྲ་འདྲ་བོ་བཞག་གི་འདུག་ན། ཟམ་གདོང་རིན་པོ་ཆེ་ཡིན་ན་འདྲ་འདུག་ད་ག་ནང་བཞིན་ཅིག་གི་བཀའ་ཟུར་ད་སྐུ་ངོ་མཁས་དབང་བློ་བཟང་སེང་གེ་ལགས་ཡིན་ན་འདྲ་འདུག་ད་ག་ནང་བཞིན་ད་ལྟའི་གི་བདམས་ཐོན་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ཡིན་ན་འདྲ་འདུག་གལ་ཏེ་ཆོལ་ཁ་འདི་གི་གཅིག་སྒྲིལ་གྱི་ངོ་བོ་ནང་ལ་མ་བལྟས་པ་ཡིན་ན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས་ཡོད་མ་རེད། བློ་བཟང་སེང་གེ་ཆགས་ཡོད་མ་རེད། སྤེན་པ་ཚེ་རིང་བཀའ་བློན་ཁྲི་པ་ཆགས་ཡོད་མ་རེད་ཟེར་བྱས་འདུག་ཟེར་བྱས་གསུངས་བྱས་ཕེབས་བསྡད་ཀྱི་འདུག་ད་ང་རང་སྒེར་གཅིག་གི་ཚོར་བ་ཡིན། ད་ག་ནང་བཞིན་བསྟན་འཛིན་ལེགས་བཤད་ལགས་ཀྱིས་ག་དུས་གསུངས་འདུག་ང་རང་ཚོ་སོ་སོ་གི་ཚོར་བ་བཤད་དགོས་པ་རེད་མ་གཏོགས་བྱེ་བྲག་པ་གཅིག་ལ་གཞི་མེད་ཀྱི་སྐྱོན་འཛུགས་དང་ད་ག་ཞིག་གི་འདི་བྱེད་ག་སླེབས་ཀྱི་ཡོད་མ་རེད། སོང་ཙང་གལ་ཏེ་2020་ནང་ལོགས་ལ་ཆོལ་ཁ་འདི་གི་གཅིག་སྒྲིལ་གྱི་ངོ་བོ་ཞིག་དང་བལྟས་བྱས་ད་ལྟའི་གི་ཨ་ནི་སྲིད་སྐྱོང་བདམས་པ་ཡིན་ན་ད་ལྟའི་གི་སྲིད་སྐྱོང་གི་ངོ་བོ་ཐོག་ནས་ད་ལྟ་ང་ཚོ་ཚོགས་པ་འདིའི་ནང་ལོགས་ལ་ང་ཚོ་གི་ད་བོད་པ་འབའ་ར་གང་འདིའི་ནང་ལོགས་ལ་གཅིག་སྒྲིལ་ཆགས་ཡོད་རེད་དང་ཡོད་མ་རེད། རེད་བ། ད་དེ་འདྲའི་བྱས་ཅིག་ངས་ཡང་ད་དེ་ཅིག་བཤད་བསྡད་དགོས་སོང་ཙང་བསྟན་འཛིན་ལེགས་བཤད་ལགས་ལ་ཡང་སྣོན་པ་འདྲ་བོ་ཚོར་བ་སྣོན་པ་འདྲ་བོ་སྐྱོན་ཡ་ཡོད་ན་ཨ་ནི་དུས་ཚོད་འདི་བསྟན་འཛིན་ལེགས་བཤད་ལགས་ལ་ཕུལ་གྱི་ཡིན། ད་གསུང་རོགས་གནང་། ཐོག་མ་དེ་བཀྲ་ཤིས་བདེ་ལེགས། དང་པོ་དེ་གཏམ་ཚེ་ད་རྒྱུན་རིང་པོ་བྱས་ནས་ནམ་རྒྱུན་ནས་དྲ་ཐོག་སྒང་ལ་ད་མཇལ་བསྡད་ཀྱི་ཡོད་རེད། ཡིན་ནའི་ག་ལབ་དགོས་རེད། ད་དེ་རིང་ཡང་ཐད་གཏོང་རྒྱུན་རིང་པོ་བྱས་ནས་ཅིག་མཉམ་དུ་འགྲོ་ཡ་དེ་ཡང་སྐལ་བ་བཟང་པོ་འདྲ་བོ་བྱས། ཨ་ནི་འདི་ཡས་སྤྱི་བཏང་གི་ང་རང་ཚོ་བསམ་བློ་བཏང་སྟངས་བཏང་ཕྱོགས་གཅིག་པ། སོ་སོ་ལྟོ་གོས་དོན་དག་ལ་སྐད་ཆ་བཤད་དགོས་པ་མ་རེད། སྤྱི་རྒྱལ་ཁབ་ཨ་ནི་མི་རིགས་ཀྱི་ཆེད་དུ་སོ་སོ་འགན་འཁྱེར་བའི་གི་རྟགས་མཚན་ཅིག་རེད་ད་རོ། ཡིན་ནའི་འདིའི་ནང་ལོགས་ལ་ང་རང་ཚོ་དམངས་གཙོ་ཡང་དག་པའི་གི་ད་དམངས་གཙོ་གི་རྒྱལ་ཁབ་ཅིག་གི་ཨ་ནི་མི་སེར་ཅིག་ཡིན་དུས་ཙམ་པ་ལ་རོ། ཨ་ནི་དམངས་གཙོའི་ནང་ལོགས་ལ་ཐོབ་ཐང་ཆ་ཤས་ཅིག་ལེན་དགོས་རོ་ཡ། དེ་ཡིན་དུས་ཙམ་པ་ལ་འདི་ལ་ད་སོ་སོ་བསམ་འཆར་དེ་ཅིག་བཤད་པ་ར་ཅིག་ཡིན་ན་ཡང་། དོན་དག་རྡོག་རྡོག་སྒང་ལ་ད་བསམ་འཆར་བཤད་པ་ར་ཅིག་ཡིན་ན་འདི་ང་ཚོ་སྤྱི་ལ་ཕན་ཡག་གི་རོ། སྤྱི་ལ་ཕན་ཡག་གི་ད་འདུ་ཤེས་ཅིག་སྒང་ནས་ང་ཚོས་སྐད་བཤད་དགོས་རེད་མ་གཏོགས་སོ་སོ་གྲོད་ཁོག་གི་དོན་དག་ལ་ནི་བཤད་དགོས་མ་རེད་རོ། འདི་ཡིན་དུས་ཙམ་པ་ལ་བསམ་ཚུལ་རང་རེད། བསམ་ཚུལ་འདི་བཤད་ཆོག་རེད། ཨ་ནི་བཤད་ཡ་དེ་གོ་སྐབས་དེ་བརྒྱ་ཆ་100་ནས་100་ལེན་ཡ་ཡིན། ད་ལྟ་དུས་ཚོད་འདི་ལ་ད་དངོས་གནས་ཁོ་རང་སོ་སོ་ད་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། ལོ་གི་ཆ་ནས་ཡིན་ན་འདྲ། ཨ་ནི་གནས་སྟངས་ཀྱི་ཆ་ནས་ག་རེ་ཐོག་ནས་ཡིན་ན་ད་ལྟ་དེ་ལ་ད་ཁ་རོག་ཚིག་རོག་ཅིག་མི་འདོད། ཁ་ཕན་ཚིག་ཕན་ག་རེ་ཞལ་འདེབས་རྒྱག་ཐུབ་པ་ར་ཅིག་ཡིན་ན་རྒྱག་དགོས་རེད་བསམ་ཡ་འདྲ་བོ་ཅིག་ད་ག་དུས་བར་དུ་ད་ཅིག་མིའི་རྒྱབ་ལོགས་ལ་ཡིབ་ནས་སྐད་ཆ་བཤད་བསྡད་དགོས་རེད་རོ་ཡ། ག་དུས་དོན་ནས་སྐད་ཆ་བཤད་དགོས། འདི་ཡིན་དུས་ཙམ་པ་ལ། ད་གཏམ་ཚིག་གི་ད་ལྟ་གང་ལ་ཞུ་བ་དེ་རེད། ད་སྤྱི་ཚོགས་ནང་ལོགས་ལ་ད་རེས་ཁ་སང་ཨེ་འདྲ་བྱས་ནས་ད་སྤྱི་ཚོགས་དྭ་ཕྲུག་བུ་ཕྲུག་བཏང་ཡ་གི་ཐབས་ཤེས་བྱས་ནས་ཨ་ནི་ད་ང་མིང་ལ་ཤ་འདི་རེད། ང་རང་གི་བསམ་བསམ་བསྡད་དེ་རེད། ད་ང་གཏམ་ཚིག་གི་ད་སུ་ལ་ཞུ་གི་ཡོད་མེད་ཞེ་དྲག་མགོ་ཚོས་མ་སོང་ལ་ཁ་ཆག་ཡིན་ནས་ད་ངེད་ཀྱི་ང་ནམ་རྒྱུན་ནས་ད་ཁ་ཐུག་ཡིན་རོ། མི་སྒེར་ལ་སྐྱོན་བརྗོད་བྱེད་ཀྱི་མེད་རོ། སྤྱི་པའི་མི་ཡིན་ན། སྤྱི་པའི་མི་ཡིན་ན་ང་རང་ཚོ་ཚང་མའི་གི་མི་ཅིག་ཡིན་དུས་ཙམ་པ་ལ་ང་ཚོ་འདི་ལ་བྱེད་ཆོག་ཡ་གི་ཐོབ་ཐང་ཡོད་རེད། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ད་ད་རིང་འདི་ལ་ངའི་བདེ་དོན་ཟླ་བ་ཚེ་རིང་གི་སྐོར་ལ་ཅིག་རེད་བསམ་གི་འདུག་རོ་ཡ། སྤྱི་བཏང་གི་བཤད་སྟངས་ཅིག་ཡོད་རོ། ད་བདེ་དོན་ཟླ་བ་ཚེ་རིང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ད་ལྟ་ད་ཡུ་རོབ་ཁོངས་ལ་འགྲོ་ནས་ཁ་སང་ཨེ་འདྲ་བྱས་ནས་སྐད་ཆ་མང་པོ་ཞེ་པོ་བཤད་ཀྱི་འདུག་རོ་ཡ། སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་ཉན་པའི་གི་བརྒྱུད་རིམ་ནང་ལོགས་ལ་ལྟ་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་ཨ་ནི་འདི་ཅིག་ང་ལ་ཚོར་བ་ག་འདྲ་འདྲ་བོ་ཅིག་སླེབས་སོང་ལབ་ན། ང་ཚོ་གཉིས་མ་བོད་དེ་སུ་ལ་ཞེད་དགོས་རེད། རྒྱ་མི་ལ་ཞེད་ནས་ད་ང་ཚོ་རྒྱ་ནག་རྐྱང་རྐྱང་རྒྱ་ནག་རྐྱང་རྐྱང་ལབ་བསྡད་ཡོད་རེད་བ། ད་ང་ཚོ་རྒྱ་ནག་ལ་གནའ་སྔ་མོ་ཡིན་ན་རྒྱ་མི་ལ་ཞེད་ནས་ང་ཚོ་བོད་དེ་རྒྱ་མི་ལ་ཞེད་དགོས་རེད། ད་ད་རེས་ཁ་སང་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ད་རེས་ཁ་སང་ང་ཚོ་ག་རེ་བསམ་བསྡད་ཡོད་ལབ་ན། ད་ང་ཚོ་ཚང་མ་དབུས་གཙང་ཡིན་མ་ལབ་ན། ཨ་ནི་ཞེད་སྣང་སླེབས་ཡ་འདྲ་བོ་ཅིག་ཡོད། བོད་ལབ་དུས་ཙམ་པ་ལ་དབུས་གཙང་ཡིན་དགོས་ཡ་འདྲ་བོ་ཅིག་མི་འདུག་ཨ། དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་སྐད་ཆ་ནང་ལོགས་ལ་ང་རང་གི་གོ་སྟངས་འདྲ་བོ་ཅིག་རེད་ད། རོ་ཡ། We are Tibet ལབ་ཡི་རོ་ཡ་ཉི་མ་ཡིན་ན། ད་ད་རེས་ཁ་སང་དབུས་གཙང་ལབ་རོ་ཡ། ཡིན་ནའི་གསལ་པོ་ལབ་ཡ་ཅིག་ལ། ང་དབུས་གཙང་པ་ཅིག་ཡིན་རོ། ཡིན་ནའི་ང་ཟླ་བ་ཚེ་རིང་གི་དབུས་གཙང་དེ་མིན་ད། དངོས་གནས་ལ་ཡིན་རོ་ཡ། དེ་དོན་ཟླ་བ་ཚེ་རིང་འདྲ་བོ་ཅིག་ངེད་ཀྱི་ འགོ་ཁྲིད་ཡོང་སྲིད་ཀྱི་མ་རེད། རོ། ཁོས་བསླབ་བྱ་བརྒྱབ་ན་ཡང་ང་ཟུག་གི་མི་འདུག་གང་ཡིན་ལབ་ན་མི་ཁོ་རང་གི་ཨ་ནི་ད་ལྟ་ད་བརྒྱུད་རིམ་ནང་ལོགས་ལ་མར་ལྟ་བ་ར་ཅིག་ཡིན་ན། བྱས་རྗེས་ལ་ལྟ་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་རོ་ཡ། འདི་མར་ཅིག་ལྟ་ཡོང་དུས་ཙམ་པ་ལ་ལབ་རྒྱུ་གླེང་རྒྱུ་མང་པོ་ད་ཡག་པོ་མང་པོ་བྱེད་ཡོད་རྒྱུ་རེད་ད། ཡིན་ནའི་ལབ་རྒྱུ་གླེང་རྒྱུ་འདི་ལ་ལྟ་ནས་ང་དབུས་གཙང་པ་ཅིག་ཡིན། ཡིན་ནའི་ཟླ་བ་ཚེ་རིང་གི་དབུས་གཙང་པ་དེ་མིན་ད། ད་འདི་ང་ཚོ་དབྱེ་བ་ཕྱེ་དགོས་འདུག་ད་རིང་ཁ་སང་། རེད་བ། ད་ཅི་ཟླ་བ་ཚེ་རིང་གི་དབུས་གཙང་པ་དེ་ག་རེ་རེད་འདུག་ལབ་ན། ཅིག་ག་ལབ་དགོས་རེད། ཆོལ་ཁ་གསུམ་གྱི་བར་ལ་གཏོར་བཤིག་བཏང་ཡ། རོ། ཆོལ་ཁ་དབྱེ་བ་འབྱེད་ཡ། ང་དབུས་གཙང་ཡིན་ལབ་ནས་ཅིག་ཞེ་པོ་ཅིག་ཕར་རྒྱན་འགེལ་བྱེད་དགོས་ཡ་ཅིག་དང་། ཨ་ནི་ཆོལ་ཁ་གཞན་པ་དང་མཉམ་དུ་ལ་མི་འདོད་ཡ། ད་དབྱེ་བ་འབྱེད་ཡ་གི། ཟླ་བ་ཚེ་རིང་གི་ཆོས་ད་ལྟ་སྐད་ཆ་བཤད་སྐྱོ་གི་བརྒྱུད་རིམ་དེ་ནང་ཁོ་རང་བཤད་སྐྱོ་དེ་རེད་ད། ད་རིང་དེ་ལ་དངོས་གནས་ཁོ་རང་བོད་སྤྱི་དང་། ཨ་ནི་དེ་འདྲ་ལ་དངོས་གནས་ནམ་རྒྱུན་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སེམས་ཤུགས་ཡོད་ལབ་དེ་ངས་དེ་འདྲ་ཡིན་པ་ར་ཅིག་ཡིན་ན། ད་རིང་ཟླ་བ་ཚེ་རིང་གིས་ཨ་ནི་བཀའ་སློབ་གནང་བཞག་རྒྱུ་རོ། མི་མང་མཉམ་དུ་ལ་བཀའ་སློབ་གནང་བཞག་རྒྱུ་དེ་རྒྱལ་བ་རིན་པོ་ཆེ་གིས། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཡིན་གཅིག་མིན་གཅིག་ཞུ་དགོས་རེད་བསམ་གྱི་འདུག་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་གཟིགས་པ་ར་ཅིག་ཡིན་ན་ག་རེ་དགོངས་ཀྱི་རེད། རོ། ད་སུ་མོ་གོ་སུ་གིས་ཟླ་བ་ཚེ་རིང་ལ་བཀའ་བཀྱོན་བཏང་བཞག་པ་ར་ཅིག་ཡིན་ན་ཁོ་ནི་མི་བེར་ཏོ་རེད། རོ་ཡ། ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་གིས་དངོས་གནས་ཁོ་རང་འདི་གཟིགས་པ་ར་ཅིག་ཡིན་ན། ཨ་ནི་ག་རེ་བསམ་ག་རེ་དགོངས་ཀྱི་རེད་ལབ་ཡ་དེ་ང་ཚོ་འོན་ཏེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ། དོན་དག་རྡོག་རྡོག་དཀྲུག་ཤིང་དཀྲུག་ཤིང་རྒྱག་གི་འདུག་ད། དབུས་གཙང་གི་མིང་ཅིག་ཁྱི། རོ། དཀྲུག་ཤིང་རྒྱག་གི་འདུག་ལོ་རྒྱུས་བཤད་ཀྱི་འདུག་རོ། ལོ་400་གི་སྔོན་ལ་ལོ་རྒྱུས་ཁུངས་ལྡན་མིན་པ། རྫུན་མ་ཡིན་པ། ཕྱོགས་བཤད་ཀྱི་ལོ་རྒྱུས་ཡིན་པ། ལོ་400་སྔོན་སྐད་ཆ་བཤད་ཀྱི་འདུག་མངའ་རིས་ལོ་400་སྔོན་ལ་དབུས་གཙང་ནང་ལོགས་ལ་ག་བ་ཡོད། ལོ་400་གི་ད་ང་ཚོ་ད་མགོ་མ་ཚོས་མཁན་དེ་ཚོ་གི་ད་རེད་བསམ་གི་རེད་བ། ད་མངའ་རིས་འདྲ་བོ་ཅིག་ཡིན་ན་ལོ་400་གི་ལོ་རྒྱུས་ནང་ལ་མངའ་རིས་ཡོད་རེད་བས། རོ། ཨ་ནི་ཆོལ་ཁ་བྱེ་བྲག་པ་ཅིག་གིས་ཨ་ནི་བྱས་བཞག་རྒྱུ་མ་རེད། རེད། ང་ཚོ་དགའ་ན་དགའ་མཉམ། སྡུག་ན་སྡུག་མཉམ། སྐྱིད་ན་སྐྱིད་མཉམ་མི་འདུག་བས། ང་ཚོ་ཆོལ་ཁ་གསུམ་དེ་གཅིག་སྒྲིལ་ག་ལ་རོ་ཡ། མཐུན་རྐྱེན་སྦྱར་ནས་རོ། ད་ལྟ་བར་དུ་ང་ཚོ་དགའ་ན་དགའ་མཉམ་སྐྱིད་ན་སྐྱིད་མཉམ་བྱས་ནས་ང་ཚོ་ཚང་མས་ཁ་ཤུགས་གཅིག་གྲགས་ག་ལ་ལབ་དགོས་རོ། ཡིན་ནའི་ད་ལྟ་དེ་ལ་ཆོལ་ཁ་བྱེ་བྲག་པ་ཅིག་གིས་ཨ་ནི་ཅིག་ཞེ་པོ་ཅིག་འཇོན་ཡོད་བ་དང་ཨ་ནི་གཞན་པ་དེ་ཚོ་གིས་ཅིག་བྱེད་མེད་བ་འདྲ་བོ་ཅིག་བཤད་ནས་དོན་དག་རྡོག་རྡོག་དཀྲུག་ཤིང་རྒྱག་ཡ་གི་སྐད་ཆ་རེད། དེ་ཚོ་ཚང་མ་ང་རང་བསམ་ཚུལ་རེད་ད། རེད་རེད། རོ། འདི་པ་ལ་འདི་དཀྲུག་ཤིང་རྒྱག་ཡ་རང་གི་སྐད་ཆ་བཤད་ཀྱི་འདུག་རོ། ད་དོན་དག་རྡོག་རྡོག་བཤད་ན་རོ། ལོ་400་ནང་ལོགས་ལ་འཇོན་ཡོད་ན་ཞབས་འདྲེན་ག་ཚོད་ཞུས་ཡོད། ང་ཚོ་དངོས་ཡོད་གནས་སྟངས་སྒང་ལ་དཀར་པོ་འདི་རེད། ནག་པོ་འདི་རེད། ང་ཚོ་ག་རེ་སྦྱང་དགོས་འདུག་གོམ་པ་མདུན་ལ་རྒྱག་ཡ་ལ་ང་ཚོ་དབུས་གཙང་པ་ཅིག་ཡིན་ན་ཨ་ནི་ང་རང་ཚོ་གིས་ག་རེ་འཆུག་ཤག་རོ། བོད་པ་ཅིག་ཡིན་པའི་ཆ་ནས་ག་རེ་འཆུག་ཤག་ཆོལ་ཁ་གསུམ་གྱིས་ག་རེ་འཆུག་ཤག་ད་ང་ཚོ་དེ་འདྲའི་ནོར་འཁྲུལ་ཡང་བསྐྱར་བྱེད་ཀྱི་མེད་ལབ་ཡ་ཅིག་ཡོད་རེད་བ། འདི་ག་ལ་སྦྱངས་ནས་འགྲོ་དགོས་རེད་བ། དངོས་ཡོད་གནས་སྟངས་བྱེད་པ་ར་བྱས་ན་ད་དེ་འདྲ་མི་འདུག་བ། ལོ་400་དོན་ཚན་ཆིངས་ཡིག་དོན་ཚན་17་སུས་མཚན་རྟགས་བརྒྱབ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་16་ལ་ཨ་ནི་རེད་བ། དེ་འདྲའི་གི་དགུང་ལོ་16་ལ་ད་ད་ལྟ་རྩོད་གཞི་འདྲ་བོ་ཡིན་ན་སྤུ་གུ་འདྲ་བོ་རེད་བ། དགུང་ལོ་16་ལ་དེ་འདྲའི་གི་རྩིས་བརྒྱབ་ནས་མི་འདུག་བས། སོ་སོ་མགོ་ལ་འཁྱེར་མཁན་མ་འཕྲོད་ནས་མིང་ཆད་སོ་སོ་མགོ་ལ་འཁྱེར་མཁན་མ་འཕྲོད་ནས་འདུ་འཛོམས་བཞག་དེ་ངའི་མི་འདུ་འཛོམས་སུ་རེད། ད་ཟམ་གདོང་རིན་པོ་ཆེ་ད་མང་པོ་ཅིག་ག་དུས་ཡིན་ན་ཟམ་གདོང་རིན་པོ་ཆེ་སྐུ་པར་དེ་རྒྱབ་ལོགས་ལ། ད་རེས་ཁ་སང་ཟམ་གདོང་རིན་པོ་ཆེ་དངོས་གནས་ཁོ་རང་འདི་ཆགས་ཀྱི་འདུག་བ། ག་ལ་འོ་རེད། ད་ཟམ་གདོང་རིན་པོ་ཆེ་དགུང་ལོ་བགྲེས་རུ་འགྲོ་གི་ཡོད་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ག་ལ་འོ་རེད། འཁྲུངས་སྐར་བཏང་ཡ་ལ་སོགས་པ་དང་། དྲང་པོ་བཤད་ད་ང་ཚོ་ཟམ་གདོང་རིན་པོ་ཆེ་བཙན་བྱོལ་སྤྱི་ཚོགས་ནང་ལ་བསྡད་ནས་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་ང་ཚོ་ཆུང་ཆུང་སྒང་ལ་བཏང་མྱོང་བས། ང་ཚོ་བཙན་བྱོལ་སྤྱི་ཚོགས་མི་དེ་ཚོས་སྐད་ཆ་དྲིས་དགོས་རེད་ད། སོ་སོ་སོ་རེད་བ། ད་ད་རེས་ཁ་སང་སོ་འཁྲུངས་སྐར་བཏང་བ་ར་ཅིག་ཡིན་ན་ང་ལ་དགག་པ་ཅི་ཡང་མེད་ད། སྐྱོན་ཅི་ཡང་མེད་ད། ཡིན་ནའི་འཁྲུངས་སྐར་ལག་ཆ་ཅིག་ལ་བེད་སྤྱོད་བྱས་ནས་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཏང་ཡས་དེ་ཨ་ནི་ཅིག་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་ནས་བྱེད་ཀྱི་འདུག་བ། ལས་འགུལ་འདྲ་མི་འདྲ་ལས་འགུལ་སྤེལ་དགོས་རེད་ཡ། དོན་དག་རྡོག་རྡོག་ད་ཟམ་གདོང་རིན་པོ་ཆེ་ཁོ་རང་མཁྱེན་གྱི་ཡོད་ན་མེད་ན་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་འདི་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱེད་དགོས་རེད། དོན་དག་རྡོག་རྡོག་འཁྲུངས་སྐར་བཏང་ཡས་དེ་རེད་བ། འདི་ཡིན་དུས་འདི་བླ་མ་ཟམ་གདོང་རིན་པོ་ཆེ་ལ་ཕན་གྱི་རེད་པས། བོད་རྒྱལ་ཁབ་དང་མི་རིགས་ལ་ཕན་གྱི་རེད་པས་ལབ་ན་ཕན་གྱི་མ་རེད་བསམ་གྱི་འདུག་གནོད་ཀྱི་རེད་བསམ་གྱི་འདུག་ཁོ་རང་ཚོ་ཆབ་སྲིད་ཀྱི་ད་དོན་དག་རྡོག་རྡོག་དབུས་གཙང་པ་དབུས་གཙང་པ་དབུས་གཙང་པ་མང་པོ་ལབ་དགོས་རེད། ཆོལ་ཁ་གསུམ་གྱི་ནང་ལོགས་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་གྱི་རེད་བ། སྤྱི་འཐུས་རྣམ་པ་ལ་གཟིགས་དང་། སྤོ་རྨོ་ཚང་མ་དབུས་གཙང་ནང་ལ་ཡོད་རེད། ཁོ་རང་ཚོ་དབུས་གཙང་ལ་ཞེན་ཁོག་དེ་འདྲ་ཡོད་པ་དང་ཁོ་རང་ཚོ་དབུས་གཙང་ལ་དངོས་གནས་ཁོ་རང་གི་དོ་སྣང་བྱེད་པའི་དབུས་གཙང་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རེད་བ། ལུས་ངག་ཡིད་གསུམ་ཐོག་ནས་ཡོད་པ་ར་ཅིག་ཡིན་ན། ཁོ་རང་ཚོ་གི་ རྐུབ་བཀྱག་དེ་གཞོན་སྐྱེས་ལ་རྩིས་སྤྲད་ད། ང་ཚོ་ཡི་གེ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དབུས་གཙང་པ་སྒང་ལ་བསྡད་མཁན་དེ་དབུས་གཙང་པ་སློབ་སྦྱོང་མེད་པ་མ་རེད་བ། དབུས་གཙང་པ་འཇོན་ཐང་མེད་པ་མ་རེད་བ། དབུས་གཙང་པ་ལ་གཞོན་སྐྱེས་ཚོ་ལ་སློབ་སྦྱོང་མེད་པ་དང་འཇོན་ཐང་མེད་པ་དེ་འདྲས་མ་རེད་བ། ཁོ་རང་ཚོ་རྒན་གོག་རྐྱང་རྐྱང་ཡི་གེ་ལ་བསྡད་ནས་རེད་བ། ས་ཆ་བཀག་དོན་དག་རྡོག་རྡོག་ད་རིང་གི་སྐད་ཆ་བཤད་དེ་སྐྱོ་དེ་ཟླ་བ་ཚེ་རིང་ལ་ཕན་ཐོགས་ཡ་ཅིག་རེད་མ་གཏོགས་ཁོ་རང་སྒེར་ལ་ཕན་ཐོགས་ཡ་ཅིག་དང་ཁོ་རང་ཚོ་གི་དེ་རྒན་གོག་ཁ་ཤས་ཅིག་གི་ཡི་གེ་སྒང་ལ་དབུས་གཙང་ཟིན་དེ་སྐྱོ་དེ་གི་ཕན་ཐོགས་ཡ་ཅིག་རེད་མ་གཏོགས་འདི་དབུས་གཙང་པ་བྱེ་བྲག་པ་ཅིག་ལ་རེད་བ། དབུས་གཙང་སྤྱི་ཡོངས་ལ་ཕན་ཐོགས་ཡའི་སྐད་ཆ་མ་རེད། ད་འདི་བྱེ་བྲག་པ་གཅིག་ལ་ཕན་ཐོགས་ཡའི་སྐད་ཆ་རེད། ད་ལྟ་འདི་ལ་ཁོ་རང་ཚོ་དབུས་གཙང་ལ་དངོས་གནས་ཁོ་རང་སེམས་ཤུགས་ཡོད་པ་ར་ཅིག་ཡིན་ན་རེད་བ་ཡ། ང་ཚོ་ག་བ་འཛམ་བུ་གླིང་གི་སྡིངས་ཆ་ག་བ་ག་ལ་བཞག་པ་ར་ཅིག་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་ཡིན་ན་སྐྱབས་བཅོལ་མེད་བ་ཁོ་རང་ཚོ་དབུས་གཙང་པ་ལ། ད་འདི་གཞོན་སྐྱེས་དེ་འདྲས་ལ་གོ་སྐབས་མ་སྤྲད་ནས་ད་འདོད་གཞོན་སྐྱེས་དེ་མར་ནེམ་ཡ་རྩིས་བརྒྱབ་ནས། ཨ་ནི། ད་རེས་ཁ་སང་གཞོན་སྐྱེས་རྙིང་མ་འདྲ་བོ་ལགས་སོ་ལགས་སོ་ཆེད་ལས་རྐྱང་སྐུ་གུ་གུ་བྱས་འགྲོ་མཁན་དེ་འདྲ་མ་རེད་བ། མི་སློབ་སྦྱོང་ཡོད་རེད། དུས་རབས་21པའི་གི་གཞོན་སྐྱེས་ཡིན་དུས་ཙམ་པ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་ཁོ་ཚོ་བ་ལ་སྒུར་གོ་བ་མ་རེད། མ་སྒུར་དུས་ཙམ་པ་ལ་ང་ཚོའི་གི་ལག་པ་བ་ནས་ད་ཤོར་འགྲོ་གི་འདུག་བསམ་དུས་ཙམ་པ་ལ་སྡུག་ཅག་བཟོས་བཞག་ཡ་ཅིག་བ། ཡ་ཡ། འདི་དབུས་གཙང་པ་གི་མགོ་ཚོས་དགོས་རེད་བསམ་གི་འདུག་ངེད་ཀྱི་དབུས་གཙང་པ་ཡིན་པ་ར་ཅིག་ཡིན་ན་མགོ་ཚོས་དགོས་རེད་བསམ་གི་འདུག་དངོས་གནས་ཁོ་རང་ཁོ་ཚོས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སེམས་ཤུགས་ཡོད་པ་ར་ཅིག་ཡིན་ན་གཞོན་སྐྱེས་ལ་སྤྲད་ད། མདོ་སྟོད་ནང་ལོགས་ལ་གཞོན་སྐྱེས་རྒན་གོག་ག་ཚོད་བསྡད་འདུག་ལྟ་ཡ་ཡོད་ར། དེ་རེད་དེ་རེད། མདོ་སྨད་ནང་ལོགས་ལ་རྒན་གོག་ག་ཚོད་བསྡད་འདུག་ར། ང་ཚོ་ཡི་གེ་ལ་ར། སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ག་བཏང་གོ་ར། རྒན་གསོ་ཁང་སྒོ་ཕྱེ་ག་བཏང་གོ་མ་ར། དེ་རེད། ཁོ་ར་ཡ། ཁོ་རང་ཚོ་ཡ་ཡ། ད་མི་ཚེ་གང་ཚ་ཨེ་འདྲ་བྱས་ནས་ར་པ་ཝར་བློས་མ་བཏང་ནས་སོ་སོ་གི་པ་ཝར་དེ་བློས་བཏང་མ་ཐུབ་ནས་ར། ཨ་ནི་འདི་སྐད་ཆ་བཤད་ཡ་དེ་ཚང་མ་ཆོལ་ཁ་གསུམ་དཀྲུག་དཀྲུག་བཏང་ཡ་གི་སྐད་ཆ་རྐྱང་རྐྱང་བཤད་ནས་བསྡད་ཀྱི་འདུག་ར། ར་འདི་དངོས་གནས་ཁོ་རང་ང་དབུས་གཙང་པ་ཅིག་ཡིན། ང་དབུས་གཙང་པ་གི་ད་མི་འདུག་བས། དངོས་གནས་ཁོ་རང་ཟླ་བ་ཚེ་རིང་གི་དབུས་གཙང་པ་དེ་མིན་ད། ད་ད་རེས་ཁ་སང་འདི་རེད་ཤག་ད་ཟླ་བ་ཚེ་རིང་གི་དབུས་གཙང་དང་དངོས་གནས་ཀྱི་དབུས་གཙང་པ་ལ་ནི་ར། ད་འདི་ང་ཚོ་བོད་པ་གི་དབྱེ་བ་ཕྱེ་དགོས་འདུག་མ་གཏོགས་ར། དངོས་གནས་ཁོ་རང་དབུས་གཙང་ཞབས་འདྲེན་ཞུ་ཡས་ཀྱི་དུས་ཚོད་སླེབས་ཤག་ད་མི་འདི་ཚོ་ལག་པ་ལ་བཞག་ན་ར་བརྒྱ་ཆ་100ནས་100ལུང་པ་གི་ཞེན་ཁོག་ཅིག་དང་དེ་འདྲས་བྱས་ནས་ར། ང་ནི་དངོས་གནས་ཁོ་རང་ཟླ་བ་ཚེ་རིང་ལུང་པ་ག་ནས་ཡིན་མིན་གང་དེ་འདྲས་ཧ་གོ་མེད། ད་ང་དེ་འདྲས་བཏང་མེད། ད་ང་རང་དབུས་གཙང་པ་ཡིན་པའི་ཆ་ནས་ཁོ་ཚོ་དབུས་གཙང་བའི་ལས་ཀ་ཏག་ཏག་བྱེད་ཀྱི་འདུག་བས་མི་འདུག་བས་ར། དོན་དག་རྡོག་རྡོག་གོ་ནས་འདི་ཆགས་ཀྱི་འདུག་ད་དབུས་གཙང་པ་གི་ལོ་400གི་སྐད་ཆ་བཤད་རྒྱུ་དེ་ལ། ཆིངས་ཡིག་དོན་ཚན་17སུས་སའིན་བརྒྱབ་རེད། རྒྱལ་བ་རིན་པོ་ཆེ་ལ་དགུང་ལོ་16ནས་ད་ལྟ་བར་དུ་རྩིས་སུས་བརྒྱབ་རེད་ར། ད་ལྟ་བར་དུ་དབུས་གཙང་པ་གི་ཞབས་འདྲེན་ཞུས་མེད་ལབ་ན་ར། རྒྱལ་བ་རིན་པོ་ཆེ་ལྡི་ལི་གི་ད་ལྟ་ཀོར་ནང་ལོགས་ལ་སུས་བརྒྱབ་རེད། ཚང་མ་མི་ལ་ཕར་མཛུབ་གུ་བཙུགས། སོ་སོ་ལ་ཚུར་མཛུབ་གུ་བཙུགས་ཡས་དེ་མ་བཙུགས་པ་བྱས་ནས་འོ་ནི་རེད། ང་འདི་ཡང་ངས་དབུས་གཙང་པ་བརྡབ་ཡ་ཅིག་དང་དབུས་གཙང་དེ་ཚོ་ཅིག་སྡུག་ག་རེད་ལབ་ཡ་འདི་སྐད་ཆ་མ་རེད་ད། ཡིན་ནའི་བཤད་ཡ་འདི་ཏག་ཏག་བཤད་ཀྱི་མི་འདུག་གཙང་མ་བཤད་ཀྱི་མི་འདུག་སྐད་ཆ། ཨ་ནི་ལོ་རྒྱུས་ཁྱ་ག་ཁྱོ་ག་ཅིག་བཤད་ན་སྐད་ཆ་ཁྱ་ག་ཁྱོ་ག་མང་པོ་ཐོན་ཡོང་གི་རེད། རེད་བ། འདི་སྐད་ཆ་ཁོ་རང་ཚོ་གི་བྱས་རྗེས་ལ་བརྟེན་ནས་ཐོན་ཡོང་རྒྱུ་རེད་ད། རེད་བ་ཡ། ང་རང་བསམ་ཚུལ་དེ་འདྲ་པོ་ཅིག་ང་ཚོ་སྔོན་མ་དུས་ཚོད་ལ་ད་བོད་རྒྱལ་ཁབ་རྒྱ་མི་ལ་ཤོར་རེད་ལབ་རོ། ད་ད་རེས་ཁ་སང་དཀོན་མཆོག་གསུམ་དབུས་གཙང་ཡིན་མ་ལབ་ན། ཨ་ནི་ཅིག་ཞེད་སྣང་སྐྱེ་ཡ་འདྲ་བོ་ཅིག་ཡོད། ཆོལ་ཁ་གཞན་པ་དེ་ཚོ་ལ་ཞེད་སྣང་ལངས་ཡ་འདྲ་བོ་ཅིག་ཁྱོད་རང་ཚོ་ང་ཚོ་མི་མང་ང་ཡོད། ང་ཚོ་བྱས་རྗེས་ཡོད། ང་ཚོ་ཅིག་བྱེད་ཡ་ཡིན། མི་འདོད་ཁ་བཙུམ་འོས་ཤོག་བླུག་དགོས་དུས་ཙམ་པ་ལ་བླུག་ལབ་ཡ་འདྲ་བོ་དང་དེ་འདྲའི་གི་སྐད་ཆ་དེ་ཚོ་ཅིག་བཤད་ཡོང་དུས་ཙམ་པ་ལ་རོ། ང་རང་ཚོ་ཆོལ་ཁ་གསུམ་ནང་ལོགས་ལ་མི་འབོར་ཉུང་ང་འདི་འབུར་འཇོམས་བྱེད་ཀྱི་རྩིས་རྒྱག་གི་འདུག་འདི་ཡག་པོ་མ་རེད་བ། དངོས་གནས་ལ་ཡིན་ད། ང་ཚོ་ད་ཐ་ན་ང་ཚོ་གི་དམངས་གཙོ་གི་སྒྲོམ་གཞི་གཅིག་གི་ནང་ལོགས་ལ་འོས་བསྡུ་འོས་ཤོག་གི་ཐོག་ནས་སྐད་ཆ་བཤད་ཡོང་དགོས་རེད། སྐད་ཤུགས་འདི་འོས་ཤོག་གི་ཐོག་ནས་ཐོན་ཡོང་དགོས་རེད། ད་ཁོང་ཚོ་འོས་ཤོག་གི་ནུས་པ་འདི་ཡོད་མདོག་མདོག་བྱས་ནས་ཨ་ནི་འབུར་འཇོམས་བྱེད་ཡ་གི་རྩིས་རྒྱབ་པ་འདི་དཔེ་ཐབས་སྡུག་རེད་བ། ཐ་ཤལ་གྱི་ང་རང་ཚོ་ཆོལ་ཁ་གསུམ་ལ་ཅིག་བགོ་བཤའ་དང་མ་སོང་ན་གཅིག་པ་རྒྱག་ནས་སྤྲད་བཞག་ཡ་འདི་བེད་སྤྱོད་ལོག་པ་བྱེད་དགོས་རེད་བ། ད་འོ་འདི། དེ་དང་། འོ་འདི་འདྲ། ང་འདི་ཁ་སང་ནས་སེམས་པ་ན་བསམ་དུས་ད་དཀོན་མཆོག་གསུམ་ཚོད་ཚོད་བཤད་ཡ་གི་དུས་ཚོད་འདྲ་བོ་ཅིག་མ་རག་རོ། ད་ད་རིང་དེ་གཏམ་ཚེ་ཐུག་རོ། དངོས་གནས་ཁོ་རང་ང་རང་ད་གཙང་སྐྱིབས་ཐིང་འདྲ་བོ་ཆགས་སོང་། ད་ག་ལ་བར་སེམས་པ་ནང་ལ་བསམ་དེ་སྐྱོ་དེ་མ་ཚང་མ་སྐྱུག་བཞག་ཡིན་ད། འདི་དང་ད་ངས་ཅིག་འདི་ཡང་བསྟན་འཛིན་ཡེ་ཤེས་ལགས་མཉམ་དུ་འདུག་བསྟན་འཛིན་ཡེ་ཤེས་ལགས་ཐད་ཀར་རྒྱང་སྲིང་ད་ངོ་དེབ་ནང་ལོགས་ལ་བོད་ནས་གསར་དུ་འབྱོར་བྱེད་མཁན་མང་པོ་ཡོད་རེད། ངའི་ངོ་དེབ་ནང་ལོགས་ལ་མང་པོ་ཡོད། རྣམ་པ་ཚོ་ལ་ང་གཉིས་ནི་དེ་གམ་ཅིག་གི་ལུགས་རྒྱུ་མེད་པ་དང་འདི་འདྲའི་གལ་མེད། སོང་ཙང་རྣམ་པ་ཚོ་ལ་དྲི་བ་རང་ཡིན། ཨ་ནི་དེ་ནང་ལོགས་ལ་ཟུར་དུ་ལན་བསྐྱོན་བཞག་རོགས་བྱེད། ད་དོ་བདག་འདི་གི་འདི་ཅིག་གསུངས་བསྡད་ཀྱི་འདུག་ཁོ་རང་གི་མིང་ངས་འབོད་ཀྱི་འདུག་ཨ་མདོ་རེད། སངས་རྒྱས་སྐྱབས་རེད། བྱས་ཙང་ད་ཡང་ང་ཚོ་ཁེ་ན་ཌ་ཡོད་ཤག་ངས་ཨ་མདོ་སངས་རྒྱས་སྐྱབས་དེ་གསུང་གི་མི་འདུག་ད་ཡང་སངས་རྒྱས་སྐྱབས་གཞན་པ་ཅིག་ཡོད་ས་རེད། ཁོ་རང་འདྲ་པོ་ཅིག་གིས་སངས་རྒྱས་སྐྱབས་སྔས་མ་ཕྱི་དྲིལ་གྱི་ལས་བྱེད་ཅིག་རེད། ཕྱི་དྲིལ་གྱི་ལས་བྱེད་ཅིག་འདུག་ཁོ་རང་མཉམ་དུ་སྐད་ཆ་བཤད་རྒྱུ་བྱུང་། 1983་བར་དུ་བོད་ནང་ལོགས་ལ་ཡོད་ཤག་བོད་མི་མང་ཆེ་བ་གིས་བོད་རང་བཙན་རྒྱ་ནག་གིས་འཕྲོག་པ་དང་བོད་རང་བཙན་ཤོར་བ་དང་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐྱབས་བཅོལ་ལ་མར་ཕེབས་པ་དེ་འདྲས་ཧ་ཁོ་རང་གོ་གི་མེད་ཟེར་ཚེ་གསུངས་བསྡད་ཀྱི་འདུག་འདི་བདེན་པ་རེད་དམ་མ་རེད། ད་ང་གཉིས་ཀྱི་ངོ་དེབ་ནང་ལོགས་ལ་བོད་ནས་གསར་དུ་འབྱོར་བཞིན་ནས་མང་པོ་ཅིག་ཡོད་འདུག་རྣམ་པ་ཚོ་གི་དེ་ནང་ལོགས་ལ་མཚན་ཅིག་བཀོད་བཞག་རོགས་བྱེད་ཞུ་ཡ་ཡིན། འདི་དང་ང་གནད་འགག་ཆེ་ཤོས་ཅིག་ད་རིང་བསྟན་འཛིན་ཞིག་ལ་ངས་འདི་མཐོང་བསྡད་ཀྱི་འདུག་རེད་བ། ང་ཚོ་ཆབ་སྲིད་ནང་ལོགས་ལ་ག་རེ་ཡིན་ན་ཡོང་ཆོག་པ་རེད། ཡོང་ཆོག་གི་ཡོད་རེད། དེ་ཡིན་ན་ཆབ་སྲིད་རེད་བྱས་བྱས་ད་ལྟ་དོ་བདག་ཁོ་རང་གི་བཀའ་མོལ་མང་ཆེ་བ་སྐྱབས་མགོན་རིན་པོ་ཆེ་དང་སྦྲགས་བྱས་འདི་གཅིག་བྱས་ཡོང་འདུག་སྐྱབས་མགོན་རིན་པོ་ཆེ་2026་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་པའི་བཟོ་འདྲ་བོ་ཞིག་མཐོང་ཡོང་གི་འདུག་འདི་ཞུ་དགོས་ཡ་འདི་ཁོ་རང་གི་སྐད་ཆ་གཅིག་ང་ལ་ག་རེ་ང་གཅིག་ཞུ་མ་ཐུབ་པ་ག་རེ་བྱུང་ཟེར་ལབ་པ་ཡིན་ན། བར་སྐབས་བཅས་ལ་ཁྱོ་ག་དེ་ག་རང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡར་བརྟན་བཞུགས་ཕུལ་དུས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁྱོད་རང་ཚོ་ད་ལྟ་བར་དུ་བོད་གཞུང་ལ་ཡར་ཁྲལ་བསྡུས་བྱས་བོད་གཞུང་ལ་ཡར་ཁ་ལ་ཉན་པོ་བྱས་བྱས་ཡོང་བཞག་མཁན་གྱི་ཁྱོ་ག་ཅིག་ཡིན་དུས་ཙམ་པ་ད་རེས་ཀྱི་བརྟན་བཞུགས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། གཞན་དང་མ་འདྲ་བ་རེད་བྱས་བྱས་བརྟན་བཞུགས་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་རེད་ས། ད་བཀའ་འདི་ལ་སྐྱབས་མགོན་རིན་པོ་ཆེ་བཀའ་ལ་མང་པོ་ཅིག་ལྟ་ས་ཡོད་རེད། ལྟ་ས་ཡོད་རེད་རོ། ཡང་བཀའ་འདི་དེ་འདྲའི་སྒང་ལོགས་ལ་ལོག་སྤྱོད་སྒང་ལོགས་ལ་འཁྱེར་བྱས་2026་གི་འོས་བསྡུ་དང་ཨ་ནི་འདི་བྱས་ཁྱོ་ག་གི་ད་ལྟ་ཁྱེད་རང་གིས་བཤད་པ་ནང་བཞིན་ཁྱོ་ག་གི་དེ་ཅིག་བྱས་ཀྱི་བེད་སྤྱོད་རོགས་ཅིག་བཏང་བ་ཡིན་ན་འདི་ངས་ཁྱད་མཚར་ཞེ་པོ་ཅིག་མཐོང་གི་འདུག་སོང་ཙང་ཡང་བསྟན་འཛིན་ཡེ་ཤེས་ལགས་དང་ང་གཉིས་ལས་མཁས་པ་འདི་འདྲས་ཀྱིས་སྐྱབས་མགོན་རིན་པོ་ཆེའི་བཀའ་ལ་ཡ་འགྲེལ་བཤད་རྒྱབ་ཐུབ་མཁན་ཡོད་པ་ཡིན་ན། ད་ལྟའི་སྐབས་ནང་ལ་འགྲེལ་བཤད་རྒྱག་དགོས་ཡ་དེ་ལན་རྒྱག་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་མ་གཏོགས་གཞོན་སྐྱེས་མང་པོ་ཅིག་ཨ་ནི་དབྱིན་ཇི་སྐད་དང་མ་སོང་ན་བྷི་རེན་ཝོཤ་ཞུ་ཡ་གི་འབད་བརྩོན་བྱས་བྱས་ཕེབས་བསྡད་ཀྱི་འདུག་ངས་དེ་འདྲའི་རོགས་མཐོང་གི་འདུག་བསྟན་འཛིན་ལགས་ཤེས་ལ་གང་འདྲའི་རོགས་དེ་གང་འདྲའི་རོགས་ཚོར་བ་སླེབས་ཀྱི་འདུག་ད་དང་པོ་ལ་འདི་སྐོར་ལ་ང་ཞེ་དྲག་ཞེ་དྲག་འདི་མེད་རོ། སྤྱི་བཏང་གི་ད་འདི་སྐོར་ལ་ང་ཅིག་ཨབ་ཌེ་ཊི་ལབ་རོ། འདི་གང་དམིགས་མེད་རོ། ཡིན་ནའི་སྤྱི་བཏང་གི་ད་རེས་ཁ་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་མང་ཆེ་གི་ལས་ཀ་དེ་ག་རེ་རེད་ལབ་ན། སོ་སོ་རྐུབ་དོན་འགྲོ་དུས་མཛུབ་གུ་དོན་འགྲོ་རེ་བྱེད་ཀྱི་འདུག་ད་ང་ཅིག་མི་འདུག་ལབ་ཀྱི་འདུག་བ་ད། འུ་ཐུག་དུས་གྱེན་ལ་མཆོངས་ལབ་ཡ་དེ། འོན་ཏེ་རོ། འོན་ཏེ་ད་དེ་འདྲའི་གི་ཉེན་ཁ་ག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མི་འདུག་པས། རྒྱལ་བ་རིན་པོ་ཆེ་རང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞི་བཟུང་བྱས་ནས་ང་ཕྱི་ཡིན་ཞབས་ཕྱི་ཞུ་ཡས་དེ་ཚོ་དེ་འདྲས་ཡིན་ལབ་ནས་མི་འདུག་པས། འདི་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་སྟེ་དེ་ད་ང་ཚོ་མང་ཆེ་ད་ད་རེས་ཁ་སང་འདི་ཆགས་བསྡད་ཡོད་རེད། ད་ག་ལབ་དགོས་རེད། ཕེ་ཤན། ལམ་ལུགས་སྲོལ་འདྲ་བོ་ཅིག་མི་འདུག་པས། ཊེན་འདྲ་བོ་ཆགས། འོ་འདི་ད་རྦད་ཁོ་རང་ཊེན་འདྲ་བོ་ཆགས་བསྡད་འདུག་བ། གོང་ས་མཆོག་ང་རང་ཚོ་ལ་བཀའ་དྲིན་ཆེན་པོ་རེད། གོང་ས་མཆོག་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ང་ཚོ་བོད་པ་ཚང་མས་ཀྱི་ད་འདི་ངོས་འཛིན་བྱེད་དགོས་རེད་རོ། འདི་ཡིན་དུས་ཙམ་པ་འདི་ཡིན་པ་འདི་ཧ་གོ་གི་ཡོད་དུས་ཙམ་པ་ལ་ཨ་ནི་ཨི་མོ་ཤོན་ལ་རྩེད་མོ་རྩེ། དོན་དག་རྡོག་རྡོག་ཁོང་ཚོ་གི་མེ་ནི་པུ་ལེ་ཊི་བྱེད་དགོས་རེད། ད་དོན་དག་རྡོག་རྡོག་འོན་ཏེ་མང་ཆེ་ཆབ་སྲིད་པ་མང་ཆེ་བྱེད་ཀྱི་འདུག་འོན་ཏེ་ཡིན་དུས་ཙམ་པ་ལ་གོང་ས་མཆོག་གི་མཚན་འཁྱེར་བསྡད་དུས་ཙམ་པ་ལ་ཨ་ནི་ངས་ང་རང་ཚོ་ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་ག་རེ་ཆགས་འདུག་ལབ་ན་སྐད་བཤད་ར། ད་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་སླེབས་སོང་། ད་ང་ཤོར་བ་བྱེད་ཀྱི་ཡིན་ལབ་ཡ་ཞོ། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ག་རེ་སྐད་བཤད་ཕར་ཚུར་སྐད་བཤད་ར། དེ་འདྲ་མ་རེད། གོང་ས་མཆོག་ད་གོང་ས་མཆོག་དེ་ཟུར་ལ་བཞག་ད་ང་རང་ཚོ་སྐད་ཆ་འདི་ག་ལ་མར་བབས་ད་ལབ་ནས་ང་རང་ཚོ་ནམ་རྒྱུན་སྐད་ཆ་དེ་འདྲས་གླེང་དགོས་འདུག་ད། དེ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་ཧ་གོ་གི་ཡོད་རེད། ད་མི་མང་མང་ཆེ་གི་ཧ་གོ་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་འཁྱེར་སླེབས་ན་ཨ་ནི་ང་སྐད་ཆ་བཤད་ཀྱི་མེད། ད་ང་འདི་ལྷག་མེད་ལབ་ཡས་ཀྱི་དེ་འདྲས་ཀྱི་གནས་སྟངས་འདི་མི་མང་ནང་ལ་ཆགས་བསྡད་ཡོད་རེད། ད་འདི་ཅེ་འགོ་ཁྲིད་དེ་ཚོ་གི་ལག་ཆ་བེད་སྤྱོད་བྱེད་ཀྱི་འདུག་ད་གོང་ས་མཆོག་ད་ལག་ཆ་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་ནང་བཞིན་གྱི་བརྟན་བཞུགས་འདི་ང་རང་ཚོ་འདི་ནང་ལོགས་ལ་དངོས་གནས་ཁོ་ར་བརྟན་བཞུགས་ལབ་དུས་ཙམ་པ་ལ་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཞེ་པོ་རེད། ཡིན་ནའི་ཡང་ད་རེས་ཁ་སང་བརྟན་བཞུགས་ཀྱི་དོན་དག་བརྟན་བཞུགས་ག་དུས་བཀྱག་ན་རྙོག་དྲ་ཡོད། འདི་ཡིན་དུས་ཙམ་པ་ལ་འདི་རྙོག་དྲ་བསླང་མཁན་དེ་རྙོག་དྲ་དགོས་མཁན་དེ་ཚོ་གིས་རྙོག་དྲ་བསླངས་མི་འདུག་བས། ད་ག་རང་ད་དྲང་པོ་ལབ་དགོས། མགོ་ལ་དེ་ངས་སྤེན་པ་ཚེ་རིང་ནས་ཕྱིན་ནས་ཚང་མ་བརྟན་བཞུགས་དེ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཡན་ཆད་ནས་ཕྱིན་ནས་རོ་ཚང་མ་ལ་རོ་ལོག་འགྲེལ་བྱས་ནས་རྙོག་དྲ་མང་པོ་ཆགས་ཚར། ད་ང་ཚོ་འདི་ད་འདི་ཡང་བསྐྱར་ཡང་བསྐྱར་ནོར་འཁྲུལ་འདི་ཡང་བསྐྱར་ཡང་བསྐྱར་ཆགས་འགྲོ་དུས་ཙམ་པ་ལ་ནོར་འཁྲུལ་འདི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད། ནོར་འཁྲུལ་འདི་བསྐྱར་བསྐྱར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ངས་ནོར་འཁྲུལ་བྱེད་ཀྱི་ཡོད་རེད་བསམ། ཧ་གོ་བཞིན་དུ་ནོར་འཁྲུལ་བྱེད་ཡ་འདི་བྱེད་ཀྱི་ཡོད་རེད་བསམ་གྱི་འདུག་གང་དེ་ངས་འདུག་ཚོ། འོ་ནས་མཐོང་གི་འདུག་ཨ་ལས། འདི་དང་ད་ད་རེད། ད་ཅིག་གི་ད་ང་ཚོ་ཐད་ཀར་རྒྱང་སྲིང་ནང་ལ་ག་དུས་སླེབས་པ་ཡིན་ནའི། ཐད་ཀར་རྒྱང་སྲིང་ནང་སླེབས་འདུག་ང་རང་ཚོ་གི་ཚོགས་པ་ཅིག་ཤེས་དགོས་རེད། དེ་ནང་ནས་ ད་བསྟན་འཛིན་ལུང་རྟོགས་རེད། བསྟན་འཛིན་ཡེ་ཤེས་རེད། ང་ཚོ་སུ་ཡིན་ནའི་ང་ཚོ་གཅིག་གི་དཀྱིལ་ལ་བསྡད་བྱས་ལྷག་བསམ་རྣམ་དག་གི་དྲང་པོ་དྲང་བཞག་ཅིག་ག་རེ་ཡིན་པ་འདི་ཤེས་མཁན་ཅིག་ཡིན་དུས་ཙམ་པ། ད་གིན་གོང་དུ་ངེད་ཀྱི་སྐད་ཆ་མང་ཆེ་བ་ཁ་རི་ཁ་ཐུག་མ་བཤད་པ་ཅིག་གོ་བ་ཐོག་ནས་བཤད་དགོས་ཡ་འདི་གང་ཟེར་ན། དོ་བདག་ཁོ་རང་གིས་ཨ་ནི་མིང་བོས་བྱས་བཤད་ཀྱི་མེད་ཡོང་དུས་ཙམ་པ། ངེད་ཀྱིས་ད་རིང་འདི་ནས་མར་མིང་བོས་བྱས་བཤད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་ས་རུ་དྲན་གྱི་འདུག་ཡིན་ན་ད་ང་ཚོ་སྤུ་གུ་ནི་མ་རེད། ང་ཚོ་ཡ་ལྐུགས་པ་ནི་མ་རེད་ཟེར་ཙང་། སྐྱབས་མགོན་རིན་པོ་ཆེ་བོད་ནས་ཚུར་རྒྱ་གར་ལ་ཡར་གདན་འདྲེན་ཞུ་ཡ་དེ་ཆོལ་ཁ་བྱེ་བྲག་པ་གཅིག་གི་བྱས་རྗེས་གང་ཡང་མ་རེད། དེ་ནང་ལོགས་ལ་ལོ་རྒྱུས་བལྟས་པ་ཡིན་ན་ལོ་རྒྱུས་ནང་ལོགས་ལ་དེ་འདྲ་རེད་མི་འདུག་ཙང་བཤད་འདུག་བདེན་པ་རེད། ཁོ་རང་སྐད་ཆ་དེ་མ་རེད་ཟེར་ངས་ཞུ་གི་མེད། རེད་བ། ད་དེ་ཁོ་རང་གི་ཞུ་ས་དེ་ད་ང་འདྲ་བོ་ཅིག་ཡིན་ན་ནོར་མེད་པ་ཡིན་ན་ཆུ་བཞི་སྒང་དྲུག་ལ་ཡར་ཞུ་གི་ཡོད་རེད་བ། སོང་ཙང་ཆུ་བཞི་སྒང་དྲུག་ཟེར་མཁན་དེ་ཚོགས་པ་ཅིག་ཡིན་དུས་ཙམ་པ། ཚོགས་པ་དེ་གི་མིང་ཅིག་འཁྱེར་ཡོད་རེད། ཚོགས་པ་དེ་ནང་ལོགས་ལ་ཆོལ་ཁ་གསུམ་ཀ་ཡོད་མ་རེད་ཟེར་ན་ཆོལ་ཁ་གསུམ་ཀ་ཡོད་རེད། དཀའ་ལས་མང་པོ་གི་བརྒྱབ་ཡོད་རེད། ཡིན་ན་ད་ལྟའི་མིང་རག་བསྡད་ཡ་འདི་ཚོགས་པ་འདི་གི་ཨ་ནི་མིང་གི་འོག་ལ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཚུར་བོད་ནས་ཚུར་རྒྱ་གར་ལ་ཡར་གདན་འདྲེན་ཞུས་ཡོང་དུས། ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ང་ཚོ་ལྟ་བསྡད་པ་ཡིན་ན། ཨ་ནི་1959་ནས་སྐྱབས་མགོན་རིན་པོ་ཆེ་བོད་ནས་ཚུར་གདན་འདྲེན་ཞུ་མཁན་འདི་ཆོལ་ཁ་ག་རེ་ཟེར་ཆུ་བཞི་སྒང་དྲུག་གིས་གདན་འདྲེན་ཞུས་རེད་ཟེར་ནས་ཧ་གོ་ཡ་འདི་ང་འདྲ་བོ་བྱས་ན་ང་དེ་ཡིན་རེད་བ། སོང་ཙང་ངེད་ཀྱི་རྡོག་རྡོག་ད་རིང་ངེད་ཀྱི་ཐད་ཀར་རྒྱང་སྲིང་ཟེར་མཁན་བསྟན་འཛིན་ཡེ་ཤེས་ལགས་ཀྱི་ཐད་ཀར་རྒྱང་སྲིང་ཟེར་མཁན་ནང་ལ་དབུས་གཙང་ཡོད་རེད། མདོ་སྨད་ཡོད་རེད། མང་པོ་ཡོད་རེད། ང་ཚོ་གི་མཁྱེན་དགོས་ཡ་འདི་ཆབ་སྲིད་ནང་ལ་ཡོང་དུས་ཙམ་པ་ང་ཚོ་ག་དུས་ཡིན་ན་རེད་བ། སྤྱི་ཚོགས་ལ་ཡ་ཕན་པ་གི་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས། སྤྱི་ཚོགས་ལ་ཡོང་བྱས་ཡ་གོ་བ་གོ་བ་གི་ཐོག་ནས་ཡ་ཚོགས་པ་གཞན་པ་ཚོ་དམའ་འབེབས་བཏང་ཡ། ནག་པོ་བཟོ་ཡ་གི་འབད་བརྩོན་ར་བ་བྱས་པ་ནི་སྤྱི་ཚོགས་འཁྲུག་ཡ་རེད་མ་གཏོགས་སྤྱི་ཚོགས་འདི་གི་ཕན་ཐོགས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་ཡང་ངེད་ཀྱི་དེ་ག་དུས་ཡིན་ན་ལབ་ཀྱི་ཡོད་རེད་བ། ཁ་སང་རྒྱ་བོད་འབྲུག་གསུམ་ནང་ལ་ཡིན་ན་ད་རེད། ད་ལྟ་ཡིན་ན་ངས་ག་རེ་ལབ་ཀྱི་ཡོད་ལབ་ན། གང་ལྟར་ངོ་བོ་གཞན་པ་ཅིག་གི་ངོ་བོ་ནང་ནས་དོན་དངོས་པོ་འདི་2026་གི་འོས་བསྡུ་དེ་དང་སྦྲགས་བྱས་ཁོ་རང་ཚོ་འདུག་སེ་ཕེབས་བསྡད་ཡོད་རེད། སོང་ཙང་སྔོན་མ་ང་ཚོ་ཨ་རི་ནང་ལོགས་ལ་ཊོ་པིག་ཅིག་བརྗོད་གཞི་ཅིག་ལོངས་རེད་བ། Age matters ལབ་ནི། ད་ངས་དེ་ག་རང་བཤད་དགོས། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་གི་ཏན་ཏན་ཁོ་རང་ཁེ་ཕན་ཡོད་རེད། ད་2026་ནང་ལ་ཡིན་པ་ཡིན་ན། ང་འདྲ་བོ་ཅིག་ཡིན་ན། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་མྱོང་མཁན། ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན། ཅིག་འདི་འདྲའི་གི་ལོ་རྒྱུས་རྒྱབ་མདུན་གྱི་ཁ་སྙན་པོ་དང་ལོ་རྒྱུས་དྲངས་བྱས་2026་ནང་ལ་སླེབས་པ་ཡིན་ན། ཨ་ནི་འདི་ཏག་ཏག་བསྡད་ཀྱི་མི་འདུག་ད་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལ་གཞོན་སྐྱེས་སློབ་སྦྱོང་ཡོད་མཁན། འཛམ་བུ་གླིང་མཉམ་དུ་དཔུང་བསྒྲིགས་བྱས་འགྲོ་ཐུབ་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་མཐོང་ཆུང་འགྲོ་གི་འདུག་དེ་ཚོ་ལ་ཡང་གོ་སྐབས་སྤྲད་དགོས་ཀྱི་འདུག་ལྷག་པར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ང་ཚོས་2011་ནས་བཟུང་ད་བར་དུ་ཟིང་འདྲ་པོ་རང་ལངས་བྱས་སླེབས་ཡོང་དུས་ཙམ་པ། ད་རིང་སྐབས་ནང་ལོགས་ལ་བུད་མེད་ཅིག་སླེབས་ཐུབ་པ་ཡིན་ན། ཕ་མ་གི་ངོ་བོ་བྱས་ཚེ་ཟིང་འདི་འཇམ་འགྲོ་ས་རེད་བྱས་ཚེ་ངས་ཚོར་བ་འདི་བཤད་བསྡད་ཡོད། སོང་ཙང་བསྟན་འཛིན་ཡེ་ཤེས་ལགས་ཀྱི་ཚོར་བ་ག་འདྲ་རོ་སླེབས་ཀྱི་འདུག་2026་ནང་ལོགས་ལ། ངས་ཁ་སང་ལབ་ཡིན། ད་2026་གི་ད་མི་ཚང་མ་ད་རིང་ཁ་སང་འདི་རེད་དོ། མདུན་ལ་ཡོད་བསྡད་རྒྱུ་ཅིག་ཡོད་རེད་བ། འོ་འདི་ལ་དོ་འོ་འདི་མདུན་ལ་ཡོད་བསྡད་རྒྱུ་དེ་ལ་དོ་སྣང་ཞེ་དྲག་མ་བྱེད་པ་བྱས། ད་གཉིད་ལམ་འདྲ་བོ་ཅིག་ནང་ལོགས་ལ་ཤུགས་ཤུགས་བརྒྱབ་ནས་མི་འདུག་འོ་འདི་བསྡད་རྒྱུ་འགྲོ་གཏོང་གི་འདུག་ང་ཁ་སང་ལབ་ཡིན། ད་ད་རིང་2026་ནང་ལོགས་ལ་དངོས་གནས་ཁོ་རང་བུད་མེད་ཐུབ་ན་ཡག་པོ་ཡོད་ས་རེད་ལབ་ནས། ངས་ཁ་སང་ཡང་གཏམ་ཚིག་སྐྱོར་བ་གོ་ཡོད་ཀྱི་མ་རེད། གཅིག་བྱས་ན་ང་རང་གི་དེ་འདྲའི་འདྲ་བོ་ཅིག་སླེབས་ཐུབ་ན་ཨ་ནི་ཡག་པོ་ཡོད་ས་རེད་ལབ་ནས་མི་འདུག་ད་མཐའ་མའི་ད་2026་ནང་ད་ལྟ་དེ་ལ་ད་ཅིག་སྤྱི་བཏང་གི་ཀེམ་པེན་ད་འགྲོ་བསྡད་ཀྱི་ཡོད་རེད། ད་ཀེམ་པེན་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་འདི་ལབ་ན་འགྲིག་མི་འདུག་ད་ངེད་ཀྱི་འདི་ག་ལ་ང་བསམ་ཚུལ་ཞེ་དྲག་མེད་ལབ་ན་ཡག་ཤོས་རེད་ཤག་ད་ལྟ་རྩིས་གཞི་དེ་རེད་ད། དེ་རེད་དེ་རེད། དེ་རེད་དེ་རེད། མེད་ལབ་ན་ཡག་ཤོས་རེད་ཤག་རེད་རེད། ད་རིང་ཁ་སང་སྤྱི་ཚོགས་ནང་ལ་བློ་གྲོས་པ་ལ་སྐྱེས་གྲོད་པས་ཆུ་བཏང་ལབ་ཡ་དེ་འདྲའི་ལུགས་སྲོལ་མང་པོ་འདུག་དེ་ཡིན་དུས་ཙམ་པ་ལ་དེ་གོ་མྱོང་ཡིན་དུས་ཙམ་པ་ལ་ད་འདི་མ་འོངས་པ་ཡོང་རྒྱུ་བསྡད་པ་དེ་ང་རང་ཚོ་བེད་ཁོ་ར་དེ་ད་ག་ལབ་དགོས་རེད། ཐེ་ཚོམ་ཟ་ནས་བསྡད་བསྡད་ན་ཡག་ས་རེད་བ། སྐྱིད་པོ་ཡོད་ས་རེད་བ། དེ་རེད་དེ་རེད་དེ་རེད། ད་སྤྱིར་བཏང་ནས་ལུང་རྟོགས་ལགས་དང་བསྟན་འཛིན་ཡེ་ཤེས་ལགས་དང་ང་ཚོ་ཕན་ཚུན་གཅིག་གིས་གཅིག་གི་སེམས་པ་རྟོགས་མ་ཐུབ་པ་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ནའི་ད་མི་མང་པོ་ཅིག་གི་སེམས་པ་ནང་ལོགས་ལ་འདི་འདྲས་བསྡད་ཡོང་འདུག་མི་མང་པོ་ཅིག་གིས་བསྟན་འཛིན་ཡེ་ཤེས་ལགས་འབད་བརྩོན་བྱས་ཡོད་ཀྱི་རེད། ང་ལ་ཐབས་ཤེས་མང་པོ་ཞིག་བཏང་རེད། ཁོས་ཀྱི་མིང་ཁ་ནས་ག་རེ་ཐོན་གྱི་རེད་བསམ་བྱས་དེ་འདྲས་མང་པོ་ཞིག་ཐབས་ཤེས་བཏང་ཡོད་རེད། ཡིན་ནའི་ད་2019་ནས་བཟུང་ནས་ང་ཚོ་ཚང་མ་ལོ་རྡོ་དང་གྲི་དང་མཁལ་མའི་མ་སོང་བརྡ་རྟགས་གཉིས་ཀྱི་ད་རྩལ་རྣོ་པོ་ཞེ་པོ་ཆགས་བསྡད་ཡོད། བསྟན་འཛིན་ཡེ་ཤེས་ལགས་དེ་ག་རང་རེད་ཤག་ད་ང་ཚོ་སྐབས་དང་དུས་ནང་ལོགས་ལ་དེ་དུས་སུ་འདྲ་བོ་ཅིག་སླེབས་ཀྱི་ཡོད་མེད་རྣམ་པ་ཚོ་མཁྱེན་འགྲོ་གི་རེད། ངས་དེ་བཤད་འགྲོ་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གི་ད་ལྟའི་སྐབས་ནང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ ཨ་ནི་རྒྱ་གར་ནང་བཞིན་བྱས་བྱས་སྔགས་ཟེར་ཟེར་ནས་སྔགས་བརྡུངས་ནས་འགྲོ་བསྡད་པ་ཡིན་ན་ཁོ་ཏག་ཏག་རུ་བསྡད་ཀྱི་མི་འདུག་ཅེས་ཞུ་ཡ་དེ་ཡིན། ཨ་ནི་དཔེ་དགའ་པོ་བྱུང་། བསྟན་འཛིན་ཡེ་ཤེས་ལགས། Thank you very much. དཔེ་དགའ་པོ་བྱུང་། ཡུན་རིང་པོ་རྗེས་ལ་ཐད་ཀར་ནང་རྒྱང་སྲིང་ནང་ལོགས་ལ་ཐུག་སོང་། དགའ་པོ་བྱུང་། ད་དེ་ལ་རོགས་ང་གཅིག་ལབ་ཡ་བྱུང་སོང་རོགས། ང་ཚོ་དུས་ཚོད་དེ་ལ་ཆོ་ག་འདི་གིས་ག་རེ་བྱེད་ཡོད་རེད། ཆོ་ག་འདི་གིས་ག་རེ་ཡག་ག་བྱེད་ཡོད་རེད། ཆོ་ག་འདི་གིས་ག་རེ་སྡུག་ག་བྱེད་ཡོད་རེད་ལབ་ནས་མི་འདུག་བས། འདི་སྐད་ཆ་བཤད་ཡ་འདི་ང་ཚོ་ད་ལྟ་དུས་ཚོད་མ་རེད་བསམ་གི་འདུག་རོགས་ཡ། དུས་ཚོད་ཛ་དྲག་པོ་དེ་འདྲའི་ཅིག་ག་ལ་ཡིན་དུས་ཙམ་པ་ང་ཚོ་བོད་པ་ཆོལ་ཁ་གསུམ་གྱི་རོགས་ནུས་པ་བཏོན་ནས་ང་ཚོ་ག་རེ་བྱེད་ཐུབ་ས་རེད། རྒྱལ་ཁབ་ཀྱི་ཆེད་དུ་ག་རེ་བྱེད་ཐུབ་ས་རེད། ང་རང་ཚོ་མ་འོངས་པའི་གི་སྲུང་སྐྱོབ་ཀྱི་ཆེད་དུ་ག་རེ་བྱེད་ཐུབ་ས་རེད། རོགས་ཡ། ང་རང་ཚོ་ཅིག་བོད་པ་ལབ་ཡ་དེ་ཨ་ནི་ཅིག་མི་ཉམས་གོང་འཕེལ་རོགས་ག་འདྲས་བཏང་ཐུབ་ས་རེད། དེ་འདྲས་ཀྱི་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོགས། འགོ་ཁྲིད་འདྲ་བོ་ཅིག་སླེབས་ནས་ཨ་ནི་ཆོལ་ཁ་བྱེ་བྲག་པ་ཕར་ཚུར་འཐེན་འཁྱེར་གྱི་སྐད་ཆ་འདྲ་བོ་དང་དེ་འདྲས་བཤད་བསྡད་པ་ར་ཅིག་ཡིན་ན་འོ་དེ་ལ་མི་མང་མགོ་མ་འཐོམ་རོགས་བྱེད་རོགས། ད་ད་ལྟ་དེ་ལ་ཆུ་བཞི་སྒང་དྲུག་དང་དེ་འདྲས་ཀྱི་ཅིག་གི་གཏམ་ཚིག་གི་ཅིག་བཤད་སོང་རོགས། སྤྱི་བཏང་གི་དངོས་ཡོད་གནས་ཚུལ་ལ་ང་ཚོ་བོད་པ་ལ་སྡུག་པོ་ཞེ་པོ་འཕྲད། བོད་པ་ལ་དངོས་གནས་ཁོ་རང་ལོ་70 80་ཅིག་གི་ནང་ལོགས་ལ་ང་ཚོ་བོད་པ་ལ་དཀའ་ངལ་ཞེ་པོ་འཕྲད། ང་ཚོ་བོད་པ་མི་ཚང་མ་ལ་གནོད་ཡ་དེ་འདྲ་མི་འདོད། མི་གཅིག་གཅིག་ཁོ་ཚོ་གཅིག་པོ་སྐྱིད་པོ་ཆགས་རེད་ལབ་ཡ་དེ་འདྲ་མིན་པ་བྱས། ཚང་མ་ལ་མི་འདོད། སྒྲུང་རེ་རེ་བཤད་ཡ་ཡོད། དཀའ་ངལ་འདྲ་རབ་དང་རིམ་པ་མང་པོ་ཐུག་ཡོད་རོ། དེ་འདྲའི་གི་དཀའ་ངལ་ཅིག་གི་ནང་ལོགས་ནས་ཨ་ནི་ཁ་ཤས་ཅིག་སྒྲུག་ནས་སྡུག་ག་ཁ་ཤས་ཅིག་ཚུར་སྒྲུག་ཡག་ག་ཁ་ཤས་ཅིག་ཚུར་སྒྲུག་ཨ་ནི་འདི་རྒྱ་དགྲ་བོད་དགྲ་བྱེད་པ་ར་ཅིག་ཡིན་ན་འདི་སྒྲུང་གང་ཚ་ཆགས་ཀྱི་ཡོད་མ་རེད་རོ་ཡ། དངོས་ཡོད་གནས་སྟངས་ལ་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཆུང་ཆུང་སྒང་ནས་བཤད་དེ་སྐོར་གོ་དེ་སྐོར། རྒྱལ་བ་རིན་པོ་ཆེ་བོད་ནས་གདན་འདྲེན་ཞུ་མཁན་དེ་ཨ་ནི་བསྟན་སྲུང་དང་བླངས་དམག་མི་ཟེར་ན་འདྲ། ཆུ་བཞི་སྒང་དྲུག་ཟེར་ན་འདྲ་རོ། འདི་གིས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་ཞུས་རེད། འདི་དངོས་ཡོད་གནས་སྟངས་རེད། ད་འདི་དངོས་ཡོད་གནས་སྟངས་འདི་འགྱུར་བ་བཏང་ཐུབ་ཀྱི་མ་རེད་རོ། འདི་འགྱུར་བ་བཏང་ཡག་གི་ཐབས་ཤེས་མང་པོ་ཅིག་བྱས་ནས་ཨ་ནི་ཁོང་ཚོ་ལ་ཅིག་ཆུ་བཞི་སྒང་དྲུག་ལབ་ཡ་དེ་དམིགས་བསལ་གྱི་ད་མདོ་སྟོད་ཆུ་བཞི་སྒང་དྲུག་ལབ་ནི་མི་དགེ། མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནི་མི་འདོད། མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནི་ད་འདི་ལ་ལྡི་ལི་ལ་ཡོད་བསྡད་པའི་ཆུ་བཞི་སྒང་དྲུག་འདི་ལ་དཔེ་ཅིག་མི་འདོད། ཞེ་པོ་ཅིག་གཏུགས་ནས་ཁོང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་རེད་ཅེས། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་བྱེད་རེད་ལབ་ཡ་འདྲ་བོ་དང་ཐེ་ཝན་ཕོག་བྱེད་རེད་ལབ་ཡ་དང་འདི་ཚོ་ཚང་མའི་གི་མིང་ཆེ་འདྲ་མ་འདྲ་ཅིག་བཏགས་ནས་ད་ཁོང་ཚོའི་གི་ལས་ཀ་བྱེད་བྱེད་དེ་མེད་པ་བཟོ་ཡ་བསུབ་ཡ་རོ། ཁོང་ཚོའི་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་བཏང་བྱེད་བཞག་རྒྱུ་དེ་ཚོ་ཚང་མ་ཨེ་འདྲའི་འདྲ་བོ་སྐད་ཆ་ཆུང་ཆུང་ཅིག་གི་ནང་ལོགས་ལ་མར་བླུགས་ནས་བསུབ་ཡ་གི་རྩིས་རྒྱག་གོ་རོ་ཡ། འདི་ཡིན་དུས་ཙམ་པ་ལ་འདི་ཚོ་དངོས་གནས་གནས་ཚུལ་འདི་སྒྲུང་གང་ཚ་ཤེས་ཀྱི་ཡོད་རེད་ལབ་ན་ཤེས་ཀྱི་ཡོད་མ་རེད་རོ། དཀའ་ངལ་དངོས་གནས་ཁོ་རང་ད་མདོ་ཁམས་ལ་ཡོད་རོ། ཨ་མདོ་དང་ཁམས་གཉིས་ལ་དངོས་གནས་རྒྱ་མི་དང་པོ་ཐུག་དགོས་དུས་ཙམ་པ་ལ་དཀའ་ངལ་རབ་དང་རིམ་པ་མང་པོ་མྱངས། ད་ང་ཚོ་གི་བསམ་བློ་བཏང་སྟངས་དེ་ཏེ་ང་ཚོ་མཚམས་མཚམས་གནས་ཚུལ་དེ་སྒྲུང་ཅིག་བཤད་དུས་ཙམ་པ་སྒྲུང་དེ་ཕར་བཞག་ཨ་ནི་ཕྱོགས་ཚང་མ་ནས་སྐོར་ར་རྒྱག་ནས་ཅིག་ལྟ་ནས་མི་འདོད། ཐག་རིང་པོ་ནས་ལྟ་བ་ར་ཅིག་ཡིན་ན་ང་ཚོ་ལབ་ཀྱི་རོ། Out of the box thinking ལབ་ཀྱི་རོ། བོགས་ཀྱི་ཕྱི་ལོགས་ལ་བསྡད་ནས་བསམ་བློ་བཏང་དགོས། བོགས་ནང་ལོགས་ལ་བསྡད་ན་ཁོ་བཞི་མ་གཏོགས་ཡོད་མ་རེད། འདི་མ་གཏོགས་བསམ་བློ་འཁོར་ཡ་ཡོད་མ་རེད། ཡིན་ནའི་འདི་ཕྱི་ལོགས་ལ་བསྡད་ནས་བསམ་བློ་བཏང་ནས་ཐག་རིང་པོ་ནས་ལྟ་ནས། Bird view ལབ་ན་འདྲ། Eagle view ལབ་ན་འདྲ། ཐག་རིང་པོ་ནས་ལྟ་ནས་གནས་ཚུལ་ཚང་མ་ཅིག་རྟོགས་ཐུབ་ཡ་ལ། ང་ཚོ་ལ་དཀའ་ངལ་ག་རེ་འཕྲད་བསྡད་ཡོད་ལབ་ན་ཆོལ་ཁ་གསུམ་འདི་ལ་དཀའ་ངལ་ག་རེ་འཕྲད། ཨ་མདོ་ཤི་མ་ཤི་མྱངས་ཡོད། ཁམས་པ་དེ་བས་ཀྱང་མྱངས་ཡོད་རོ། ནས་ཉུང་ཤོས་དེ་མྱངས་ཡ་ཉུང་ཤོས་དེ་དབུས་གཙང་མྱངས་ཡོད། ད་དྲང་པོ་ལབ། འདི་ཡིན་དུས་ཙམ་པ་ལ་རོ། འདི་ཡིན་དུས་ཙམ་པ་ལ་ཨ་མདོ་དང་ཁམས་གཉིས་ཀྱི་ཚོར་བ་ཅིག་ཡོད་རོ། ཁོང་ཚོ་ལོ་10་རིང་ག་ལ་དམག་བརྒྱབ་ནས་མི་སྒེར་ལ་བཀག་རྒྱ་མི་བཀག་བསྡད་ཡས་ཀྱི་དུས་ཚོད་འདི་འོ་འདི་གི་མྱངས་ཡ་འདི་དབུས་གཙང་གི་མྱངས་ཡོད་མ་རེད། ཡང་དབུས་གཙང་མྱངས་ཡོད་མ་རེད་ལབ་དུས་ཙམ་པ་དབུས་གཙང་ལ་དཀའ་ངལ་ཅི་ཡོད་མ་རེད་ལབ་དགོས་མ་རེད། ད་ཡང་ཁོ་རང་ཚོ་དེ་ལ་ཕན་པའི་དཀའ་ངལ་ཅིག་འགྲོ་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་མི་ཚང་མ་ལ་ཆོལ་ཁ་གསུམ་གྱི་མི་གསུམ་བཞག་པ་ར་ཅིག་ཡིན་ན་ཁོང་ཚོ་ལ་དཀའ་ངལ་རབ་དང་རིམ་པ་མ་འདྲ་བ་ཁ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 ་སོ་སོ་ལ་ལོ་རྒྱུས་ཁ་ཁ་བཤད། རེད་རེད། ཡིན་པ་ལ་ང་ཚོ་འདི་ཚང་མ་སྒྲུང་འདི་ཚང་མ་ཅིག་རྟོགས་ཐུབ་ཡ་ཅིག་དང་ཕར་ཕྱོགས་གཅིག་གིས་གཅིག་ལ་བསམ་ཤེས་བྱེད་ཐུབ་ཡ་ཅིག་དང་ཨོ་ཁོང་ཚོ་དེ་འདྲས་བྱས་ནས་མྱངས་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཁོང་ཚོ་གི་བསམ་བློ་འདི་བཏང་བ་ར་ཅིག་ཡིན་ན་འགྲིག་གི་འདུག་ལབ་ཡ་འདྲ་བོ་ཅིག་དང་གཅིག་ཡོད་རེད་བ། ད་ཁམས་དང་ཨ་མདོ་འདྲ་བོ་ཅིག་ཡིན་ན་དབུས་གཙང་ཁ་ཤས་ད་དགོང་དག་ཁ་ལག་བཟོ་ཡས་ཀྱི་ཤིང་ཡན་ཆད་ནས་འཁྱེར་ཡས་རག་རེད་ལབ་ཀྱི་འདུག་འདི་ལབ་དུས་ཙམ་པ་འདི་དངོས་ཡོད་གནས་སྟངས་རེད། ད་ནང་གི་གཡག་དང་བ་ཕྱུགས་དང་སེམས་ཅན་ཚང་མ་རྒྱ་གར་ལ་མར་དེད་སླེབས་རེད་ལབ་ཀྱི་འདུག་ཁོང་ཚོ་ལ་དེ་འདྲས་ཀྱི་ཁམས་དང་ཨ་མདོ་གཉིས་ལ་དེ་འདྲས་དེད་ཡས་ཀྱི་གོ་སྐབས་རག་མེད་བ། ག་ཅི་ལ་ དབུས་གཙང་འདི་རྒྱ་གར་དང་འདི་ཕར་ཕྱོགས་ཡིན་དུས་རི་ཕར་ཕྱོགས་ཚུར་ཕྱོགས་ཡིན་དུས་ཙམ་པ་ལ་ཁོ་དགོང་དག་གི་ཤིང་ཡན་ཆད་ནས་ཁྱེར་ནས་སླེབས་ཡ་རག་ལབ་ཀྱི་འདུག་དེ་འདྲའི་ཤིང་འཁྱེར་ཡ་གི་ཤིང་དགོང་དག་ཁ་ལག་བཟོ་ཡ་གི་ཤིང་འཁྱེར་ཡ་རག་ཡ་གི་དུས་ཚོད་དེ་འདྲའི་སླེབས་ཡོད་པ་ར་ཅིག་ཡིན་ན་ཁོ་ཚོ་ལ་དཀའ་ངལ་འདི་འཕྲད་ཡོད་མ་རེད། རོ། ཁོ་ཚོ་ལ་མིག་མདུན་ལ་སོ་སོ་ཕ་མ་དང་སྤུན་ཀྱག་བསད་བྱ་ཆོག་གི་མིག་དེ་ཞེ་དྲག་མཐོང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་དབུས་གཙང་པ་ཅིག་ཡིན་ན་ཁམས་དང་ཨ་མདོ་ལ་བསམ་བློ་བཏང་དུས་ཙམ་པ་ཁོ་ཚོ་མི་དེ་ཚོ་དངོས་གནས་ཁོ་རང་མྱངས་ཡོད་པའི་གི་རོ། ཡ་འདི་ང་ཚོ་ཁས་ལེན་ཐུབ་དགོས་རེད་མ་གཏོགས་འདི་ཁས་ལེན་མ་ཐུབ་ན་ཨ་ནི་ད་ག་ཨེ་འདྲ་བཤད་བསྡད་ན་ཨ་ནི་ཕར་ཕྱོགས་དེ་སོ་སོ་གི་ཕ་མ་དང་ཚང་མ་བེང་ལ་བཞག་ནས་བློས་བཏང་ནས་མིག་མདུན་ལ་མི་འདུག་པས། སོ་སོ་གི་ནང་ཁྱིམ་ཚང་རོ་ད་ཕ་ཡུལ་ཚང་མ་འཐོར་བསྡད་རྒྱུ་མཐོང་བསྡད་དུས་ཙམ་པ་ལ་འདི་ལ་ཅིག་ཁོ་ལ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་དེ་ནས་མཐོང་ཆུང་འདྲ་བོ་བྱེད་པ་ར་ཅིག་ཡིན་ན་འདི་དཔེ་ཏག་ཏག་འགྲིག་གི་ཡོད་མ་རེད་བ་ཡ། རེད་རེད་རེད། དྲང་པོ་རེད། ད་རེད། ང་ཚོ་གི་བསམ་ཤེས་བྱེད་ཐུབ། ཆོལ་ཁ་གསུམ་དགའ་ན་དགའ་མཉམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ལབ་དུས་ཙམ་པ་ལ་ང་ཚོ་ཚང་མས་ཀྱི་བསམ་ཤེས་བྱེད་ཐུབ་དགོས་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ཁམས་ཨ་མདོ་ཡིན་ན་ཡིན་དབུས་གཙང་ངོས་ཕྱོགས་ལ་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་ཡང་མི་འདུག་བས། བསམ་བློ་བཏང་སྟངས་ཁ་ཁ་ཅིག་བཏང་དགོས་ར། ཁོ་ཚོ་དེ་འདྲའི་འདྲ་བོ་བྱེད་ར། ཁོ་ཚོ་དཀའ་ངལ་མཐོང་མྱོང་ཡོད་མ་རེད། ང་ཚོ་ལབ་ཀྱི་ཡོད་ཡ། ད་རེས་ཁ་སང་སོ་སོ་ཕྲུ་གུ་གཏོང་ངེས་དེ་ཚོ་ད་དཀའ་ངལ་ཅིག་མཐོང་ཡོད་མ་རེད། ང་ཚོ་བག་ལེབ་སྐམ་པོ་ཟ་ཡིན་ལ་ཁོ་ཚོ་ཁ་ལག་ཟ་ལབ་ནས་ཕར་ཡག་རི་ཡག་སེ་སྤྲད་ན་ཡང་ཁོ་ཚོ་ཟ་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁོ་ཚོ་གིས་ག་རེ་མཐོང་གི་ཡོད་མ་རེད། ང་ཚོ་ཉི་མ་ཆུང་ཆུང་སྒང་ལ་བག་ལེབ་སྐམ་པོ་ཟ་བསྡད་རྒྱུ་དེ་མཐོང་གི་ཡོད་མ་རེད་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་འདི་ནང་ལོགས་ལ་དཀའ་ངལ་འོན་ཏེ་འཕྲད་ཀྱི་འདུག་བསམ་གྱི་འདུག་དེ་འོན་ཏེ་ཡིན་དུས་ཙམ་པ་ལ་ཚང་མས་ཀྱི་བསམ་ཤེས་བྱས་ནས་བོད་འདི་གཅིག་ལ་བཞག་ནས་རོ་ཆོལ་ཁ་གསུམ་འདི་ལ་ཕར་ཚུར་མཐུན་སྒྲིལ་བྱེད་ཡས་ཀྱི་འདོད་པ་ཡོད་ན་རེད་ད། ཡང་འདོད་པ་མེད་མཁན་ཚོ་ཡིན་ན་ཁྱེད་རང་ཚོ་ད་ག་རང་བཤད་བསྡད་ན་འགྲིག་གི་རེད། འདོད་པ་ཡོད་ན་ད་ག་རང་བཤད་དགོས་རེད་བསམ་གྱི་འདུག་རོ་ཡ། དེ་འདྲ་ཙམ་པ་ལ་དབུས་གཙང་པ་ལ་དངོས་གནས་ཞེན་ཁོག་ཡོད་པ་ར་ཅིག་ཡིན་ན་དུས་ཚོད་གཅིག་ལ་ད་ཟམ་གདོང་རིན་པོ་ཆེ་གིས་ད་རེས་ཁ་སང་ཟམ་གདོང་རིན་པོ་ཆེ་གིས་དཔེ་ཞེ་པོ་འཁྱེར་འགྲོ་གི་རོ་ཡ། ཟམ་གདོང་རིན་པོ་ཆེ་གིས་དུས་ཚོད་གཅིག་ལ་ཨ་རི་ལ་རེད། ད་ལྟ་ཨལ་བྷེ་ནི་ཡན་རེད་ཧོལ་རེད་དེ་ལ་ཅིག་རང་བཙན་པ་དེ་ཚོ་ཧ་ལས་མ་སི་ད་དོལ་རྒྱལ་བསྟེན་མཁན་ལས་སྡུག་ག་རེད་མདོག་མདོག་བཤད་ནས་མི་འདུག་ཡ། དེ་འདྲའི་གི་ཚབས་ཆེན་པོ་སྐད་ཆ་བཤད་ཡོད་རོ། ཡིན་ནའི་བསམ་བློ་ཡག་པོ་ཅིག་བཏང་ད། འཇིགས་སྐུལ་རིང་ལུགས་འདྲ་བོ་ཅིག་མི་འདུག་ཡ། ཞེ་པོ་ཅིག་ཧ་ལས་མ་སི་ད་ཅིག་ཞེད་སྣང་ཚ་བོ་ཞེ་པོ་ཅིག་དོལ་རྒྱལ་ལས་སྡུག་ག་རེད་མདོག་མདོག་བཤད་ཡོད་རོ། རང་བཙན་པ་ད་འདིའི་སྐད་ཆ་དེ་ངས་ག་ཅིག་ལབ་ཡོད་ལབ་ན་ད་རེས་ཁ་སང་ཟམ་གདོང་རིན་པོ་ཆེ་དེ་འདྲ་འཁྱེར་འགྲོ་གི་འདུག་བ། དེ་ཡིན་དུས་ཆབ་སྲིད་ཞེ་པོ་བརྩི་གི་འདུག་བ། ཟམ་གདོང་རིན་པོ་ཆེ་མིང་སྒང་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་ཁོ་རང་གིས་བརྩི་གི་ཡོད་ལབ་མེད་ད། ཟམ་གདོང་རིན་པོ་ཆེ་གི་མཚན་སྒང་ལ་མཚན་བྱང་སྒང་ལ་ཆབ་སྲིད་མང་པོ་བརྩི་ཡོང་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ད་ཟམ་གདོང་རིན་པོ་ཆེ་གིས་དུས་ཚོད་ཅིག་ལ་དེ་འདྲ་བཤད་ཡོད་རེད། དེ་འདྲ་བཤད་དུས་ཙམ་པ་ལ་བསམ་བློ་ཡག་པོ་བྱས་ནས་བཏང་ད། བཤད་པ་དང་བྱེད་མཁན་སུ་རེད་དོ། རང་བཙན་འཐབ་རྩོད་པ་རེད་བ། རང་བཙན་དངོས་གནས་རྒྱལ་ཁབ་མི་རིགས་རང་བཙན་ཡིན་ལབ་དུས་ཙམ་པ་ལ་ད་རེས་ཁ་སང་ཞེད་སྣང་བྱས་ནས་འགྲོ་བསྡད་དགོས་ཡ་དེ་སྤྱི་ཚོགས་ཅིག་བཟོས་བཞག་ཡོད་འདུག་བ། ཡ་ཡ། དེ་ཡིན་དུས་དེ་འདྲས་ཅིག་གི་དུས་ཚོད་ལ་ད་སྐད་འབོད་རྒྱག་མཁན་སྐུ་ངོ་རྒྱལ་བ་རིན་པོ་ཆེ་གིས་དམིགས་སུ་བཀར་ནས་ཡི་གེ་ལ་དོན་གཅོད་བཞག་བཞག་དུས་དབུས་གཙང་པ་ཅིག་བཞག་བཞག་དུས་ཙམ་པ་ལ་དེ་ལ་ངོ་རྒོལ་རྒྱག་མཁན་ཚང་མ་ག་པ་ནས་སླེབས་རེད། རང་བཙན་འཐབ་རྩོད་པ་མ་རེད་དོ། དབུ་མའི་ལམ་རྩོད་མཁན་རྐྱང་རྐྱང་རེད་སླེབས་དོ། ཡ་རྙོག་དྲ་ཡ། ཤེས་མཁན་དེ་འདྲ་སླེབས་སོ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚིག་འདི་ཚོ་འགྲིག་གི་ཡོད་མ་རེད། ད་མང་པོ་ཅིག་ཨེ་འདྲས་མང་པོ་ཡོད་རེད། བསམ་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཟེར་འོ་འདི་ལབ་ཀྱི་ཡོད་ད། རོ། ད་དམ་བཅའ་ལ་དུས་ཚོད་ཅི་ལ་ཡོད་ས་མ་རེད། ཨ་ནི་དགོངས་དག་ཞུ་ཡ་ཡིན། ད་འདི་བར་ལ་མང་པོ་ཨ་ནི་བཤད་ན་ནི་ཕར་མཐུད་ནས་གཅིག་རྗེས་ལ་གཅིག་མཐུད་ནས་ཞུ་འགྲོ་བཞག་ངས་ནམ་རྒྱུན་ནས་ཁ་མང་པོ་དགོངས་དག་ཞུ། ཐམས་ཅད་དགའ་བོ་བྱུང་། ཨ་ནི་ཐམས་ཅད་ཀྱི་དེ་ལ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་མང་པོ། ཚེ་རིང་ཡ། མ་རེད་པས། ཨ་ནི་རྗེས་ ཚེ་རིང་ཡ། ཚེ་རིང་བཱའི་བཱའི། ཨོ་ཁེ། ད་མ་གན་དེ་དོན་ངོར།